བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་16དང་། ཕྱི་ལོ་2017ལོའི་ཟླ་བ་5པའི་ཚེས་པ་11གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་མི་ཚོས་བྱམས་བརྩེའི་བློ་དང་མ་བྲལ་བའི་ཐོག་ནས་བོད་དོན་འཐབ་རྩོད་བྱེད་བཞིན་ཡོད་པ་བཀའ་སློབ་ཕེབས་འདུག། མཐོ་སློབ་འགྲིམ་བཞིན་པའི་བོད་རིགས་སློབ་ཕྲུག་ཚོའི་ཤེས་ཡོན་འཐུས་ཤོར་མེད་པར་ཧྲ་ཐག་ཐག་ཡོང་ཐབས་སུ་བོད་ཀྱི་མཐོ་སློབ་ཁང་གི་འགན་འཛིན་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ནས་གཞི་རིམ་བར་མའི་ཚན་རིག་སློབ་དེབ་གསར་སྒྲིག་ཆེད་དུ་སློབ་དེབ་ཀྱི་ནང་དོན་འཆར་འགོད་དང་གཏན་འབེབས་ཚོགས་འདུ་སྐོང་ཚོགས་གནང་འདུག། རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་ནས་སྟོན་པ་ཤཱཀྱ་ཐུབ་པ་འཁྲུངས་ནས་ལོ་ངོ་2561འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཁ་སང་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ནས་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ལ་དགའ་བསུ་ཞུ་བའི་གཞུང་འབྲེལ་མཛད་སྒོ་གནང་བ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནད་དོན་སྐོར་ལ་བཀའ་སློབ་སྩལ་བའི་སྐབས། བོད་ཀྱི་བདེན་པའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་རྒྱ་མི་རིགས་ལ་གུས་བརྩི་དང་ལྟ་བ་མཁྲེགས་བཟུང་ཅན་གྱི་རྒྱ་ནག་དམར་པོའི་གཞུང་གི་འགོ་ཁྲིད་དེ་དག་ལ་སྙིང་རྗེ་གོམས་ཏེ། བོད་མིའི་འཐབ་རྩོད་དེ་བྱམས་བརྩེའི་བློ་དང་མ་བྲལ་བའི་ཐོག་ནས་རྩོད་ཀྱི་ཡོད་པ་བཀའ་སློབ་ཕེབས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་དུ་འབྱོར་སྐབས་ངོ་ཤེས་པ་སུ་ཡང་མེད་པར་མ་འོངས་པ་ག་འདྲ་ཆགས་ཡོང་བསམ་པའི་དངངས་སྐྲག་ངང་བསྡད་དགོས་པའི་གནས་སྟངས་དེ་རིམ་བཞིན་འགྱུར་བ་ཕྱིན་ནས། དེང་སྐབས་ང་ཚོར་ལྷག་བསམ་རྣམ་དག་ཐོག་ནས་རྒྱབ་སྐྱོར་བྱེད་མཁན་ལོ་རེ་བཞིན་མང་དུ་འགྲོ་གི་ཡོད་པ་འདི་ནི། ང་ཚོའི་དྲང་བདེན་དང་མིའི་བརྩེ་བ་མ་དོར་བའི་ཐོག་ནས་དཀའ་ལས་རྒྱག་བཞིན་ཡོད་སྟབས། མི་ཚོས་དོ་སྣང་བྱེད་ཀྱི་ཡོད་ཅེས་དང་། དེ་ནི་ང་ཚོ་བོད་པའི་རིག་གཞུང་དང་བོད་མི་རིགས་ཀྱི་གོམས་གཤིས་ཆགས་ཡོད། དེ་འདྲའི་བྱམས་བརྩེ་དང་གཉིས་ཕན་གྱི་བསམ་བློ་འཛིན་པའི་ཐོག་ནས་ང་ཚོའི་དཀའ་ངལ་དེ་སེལ་རྒྱུ་དང་། དེ་ཙམ་མ་ཟད་འཛམ་གླིང་སྤྱི་ལ་མིག་དཔེ་བསྟན་ཐུབ་རྒྱུ་ཡིན་པ་བཀའ་སྩལ་ཡོད་པ་རེད། ང་ཚོས་དཔལ་འབྱོར་ཐོག་ནས་ཅིག་ང་ཚོ་རོགས་རམ་བཙལ་རེད་བསམ་ན་མ་རེད། ང་ཚོ་སྐྱོ་པོ་ཞིག་བསྡད་རེད་བ། ག་རེ་ཟེར་ན་ང་ཚོ་བདེན་པ་ཡོད་རེད་བ། ཡང་བདེན་པ་ཡོད་པ་གཅིག་པོ་གིས་འགྲིག་གི་མི་འདུག། བདེན་པ་ཡོད་ནས་ཅིག་འཚེ་བའི་ལམ་ལ་ཕྱིན་པ་ཡིན་ན་མིའི་ཤ་ཚ་ལ་ཡང་ཁག་པོ་རེད་བ། ང་ཚོ་བདེན་པ་ཡོད་པ་དེ་མ་རྩ་ལ་བཞག་ནས་ང་ཚོ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོ་ད་འཐབ་རྩོད་བྱེད་བསྡད་ཡོད་རེད། ང་རང་ཚོ་ད་དཔེར་ན་རྒྱ་དང་ང་ཚོ་ད་ཅིག་རྩོད་ལེན་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་མི་རིགས་ལ་གུས་བརྩི་བྱས། མདོར་ན་བས་གུང་ཁྲན་ཏང་ཡོན་ཅིག་བློ་སྦུ་སུབ་དོག་པོ་བྱས་ཡོད་བསྡད་པ་ཚོ་ལ་སྙིང་རྗེ་སྒོམ་བྱས། ཐ་ན་བས་གཏོང་ལེན་གྱི་དམིགས་པ་བྱས་ནས། དེ་དག་གི་སེམས་ཀྱི་དངངས་སྐྲག་དང་ཁོང་ཁྲོ་དང་དོགས་པ་དང་དེའི་ཚུར་ལ། ང་རང་ཚོའི་བྱམས་བརྩེ་དང་བཟོད་པ་དང་། དེ་ཚོ་ཡིད་ཆེས་ཟེར་དེ་ཚོ་ཕར་སྦྱིན་ནས་དངོས་སུ་ལག་ལེན་གྱི་ཐོག་ལ་ད་ཕན་ཐོགས་མཁན་ཡོད་མ་རེད་དེ། ཡིན་ནའི་བསམ་བློའི་ནང་ལ་ཁྱད་ཞེ་པོ་ཅིག་འདུག་ག། ས་དེ་འདྲ་ཞིག་གི་ཐོག་ནས་ང་ཚོ་དེ་འཐབ་རྩོད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བྱམས་བརྩེའི་བློ་དང་མ་བྲལ་བའི་ཐོག་ནས་ང་ཚོ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ལ་རྒྱབ་སྐྱོར་བྱེད་མཁན་གྲོགས་པོ་ཞིག་ལོ་བཅུ་ཕྲག་ནས་བཅུ་ཕྲག་བཅུ་ཕྲག་ནས་བཅུ་ཕྲག་མང་དུ་མང་དུ་མང་དུ་འགྲོ་བསྡད་ཡ་དེ། ང་ཚོའི་ལྷག་བསམ་དང་བསམ་པ་རྣམ་དག་དྲང་བདེན། རྒྱ་མི་རིགས་ལ་ཆ་བཞག་ནས་དངོས་གནས་ཅིག་ཁོང་ཁྲོ་དང་དེ་འདྲ་མེད་པ་བྱས་བྱས། ང་ཚོ་གཉིས་ཕན་གཅིག་གི་འོག་ནས་དཀའ་ངལ་དེ་སེལ་ཐུབ་ན་བསམ་པའི་ཐོག་ནས་འབད་རྩོལ་བྱས་པ་ཡིན་དུས་ཙང་ནས། རྒྱ་མི་རིགས་ཀྱི་ནང་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། སོ་ད་འདི་ང་ཚོ་ཤེས་དགོས་པ་རེད། ང་ཚོ་བོད་པ་ཡང་གྲོགས་པོ་མེད་ས་གྲོགས་པོ། ངོ་ཤེས་མེད་ས་ངོ་ཤེས་མང་པོ་ཞིག་འདུག་ཟེར་ལོ་རེ་ནས་ལོ་རེ་ཤུགས་ཆེ་ཆེར་འགྲོ་ཡ་དེ། ང་ཚོའི་བསམ་པ་རྣམ་དག་དྲང་པོ་དྲང་བཞག་མི་ཡི་བརྩེ་བ་མ་བོར་བའི་ཐོག་ནས་ཨེ་ནི་ད་ང་ཚོ་དཀའ་ལས་རྒྱག་གི་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་རིན་ཐང་རུ་ཞིག་སླེབས་བྱས་མང་པོས་དོ་སྣང་བྱེད་ཀྱི་འདུག། དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོ་བོད་མི་རིགས་ཀྱི་གོམས་གཤིས་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་བྱམས་བརྩེ་ཡང་དག་པའི་གཉིས་ཕན་གྱི་བསམ་བློ་དེ་འདྲ་དེ་ང་ཚོ་བོད་པའི་དཀའ་ངལ་ཙམ་མ་རེད། འཛམ་བུ་གླིང་འདིའི་སྒང་གི་དཀའ་ངལ་མང་པོ་ཞིག་འདུག་ཚང་མ་ལོག་ལ་ཡ། བྱམས་བརྩེའི་བློ་གཅིག་དང་གཉིས་ཕན་གྱི་བློ་གཅིག་རང་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད། གཞན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ཞིག་བསམ་བློ་བཏང་ནས་ཕྱིན་པ་ཡིན་ན། འཛམ་བུ་གླིང་གི་མིས་བཟོས་པའི་དཀའ་ངལ་ད་ག་ཚོད་འདུག་བ། མི་ག་ཚོད་བསད་ཀྱི་འདུག་བ། ད་འདི་ བྱམས་བརྩེའི་བསམ་བློའི་ཐོག་ནས་སེལ་རྒྱུ་མ་གཏོགས་གོ་མཚོན་གྱི་ཐོག་ནས་སེལ་ཐུབ་ཡ་ཡོད་མ་རེད། དབང་ཡོད་བཤད་ནས་སེལ་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོས་བོད་པའི་དོན་དག་དེ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དེ་དག་བྱམས་བརྩེ་ལྡན་པའི་ངང་ནས་ང་ཚོ་དཀའ་ངལ་སེལ་ཡ་དེ་ང་ཚོས་མིག་དཔེ་སྟོན་བྱས་འཛམ་བུ་གླིང་འདི་སྤྱི་ལ་གང་ལ་གང་འཚམ་གྱི་མིག་དཔེ་སྟོན་ཐུབ་ཡ་ཅིག་དང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དེ་རིང་གཟའ་ཕུར་བུའི་ཉིན་བཀའ་ཤག་ཚོགས་ཁང་དུ་རྒྱ་གར་ནང་རྟེན་གཞི་བྱས་པའི་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཁག་གི་འགན་འཛིན་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དེ་རིང་ནས་སང་ཉིན་ཉིན་ཕྱེད་བར་གནང་གི་ཡོད་པ་དང་། གྲོས་གཞི་ཁག་ནི་མཐོ་སློབ་ཁག་གི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་སྔར་ལྷག་ཚགས་ཚུད་གཏོང་ཕྱོགས་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། གཞི་རིམ་དང་མཐོ་སློབ་ཁག་གི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས། མཐོ་སློབ་ཕན་ཚུན་ཤེས་ཡོན་དང་ཉམས་མྱོང་བརྗེ་རེས་གནང་ཕྱོགས། མཐོ་སློབ་འགྲིམ་བཞིན་པའི་སློབ་མ་རྣམས་ལ་ཕུགས་འཕེར་དམིགས་ཡུལ་འདེམས་ཕྱོགས་སྐོར་ལ་ལམ་སྟོན་གནང་ཕྱོགས། དེ་བཞིན་བོད་ཕྲུག་ཡོད་སའི་རྒྱ་གར་མཐོ་སློབ་ཁག་ལ་འབྲེལ་ཡོད་ལས་བྱེད་དངོས་སུ་ཕེབས་ཏེ་ལམ་སྟོན་གནང་ཕྱོགས། མཐོ་སློབ་སློབ་འཇུག་ཚགས་ཚུད་ཡོང་ཐབས་བཅས་ཡིན་པ་རེད། ཚོགས་འདུ་དབུ་འབྱེད་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གནང་ཞིང་། སྲིད་སྐྱོང་མཆོག་ནས་བཀའ་ཤག་ནས་ཤེས་ཡོན་དེ་གལ་ཆེ་ཤོས་ཤིག་ལ་ངོས་འཛིན་གྱིས་ཤུགས་རྒྱག་བཞིན་ཡོད་པ་དང་། སྤྱི་ཡོངས་ཀྱི་ཆ་ནས་འཛིན་གྲྭ་12བར་བོད་ཕྲུག་གི་ཤེས་ཡོན་གནས་ཚད་གང་འཚམ་ཡག་པོ་བྱུང་བཞིན་ཡོད་ཀྱང་། མཐོ་སློབ་ཏུ་བོད་ཕྲུག་གི་ཤེས་ཡོན་གནས་ཚད་ཉམས་ཆག་དང་བོད་ཕྲུག་འཕྲོ་བརླག་འགྲོ་བའི་གནས་ཚུལ་ཐོན་བཞིན་པ་དང་། ལྷག་པར་ཕ་མ་བོད་ལ་ཡོད་མཁན་གྱི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་འཐུས་ཤོར་མེད་པ་ཡོང་ཐབས་ཇི་དགེའི་སྐོར། དེ་བཞིན་བོད་ཕྲུག་ན་གཞོན་ཁྲོད་སེམས་ངལ་རིགས་ཀྱི་གནས་ཚུལ་ཡང་ཐོན་བཞིན་པ་དེ་ཚོའི་དཀའ་ངལ་གྱི་རྒྱུ་རྐྱེན་དང་སེལ་ཐབས་ཇི་ཡོད་སྐོར་རྟོག་ཞིབ་གནང་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བོད་པའི་སློབ་གྲྭ་ཁག་ཏུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། ད་རིང་འདིར་ང་ཚོ་འཛོམས་དགོས་དོན་གཙོ་བོ་གཅིག་ཨ་ནི་ཁ་སང་གོང་ས་མཆོག་ནས་བཀའ་སློབ་ནང་ལ་ཨ་ནི་དེང་དུས་གཞོན་སྐྱེས་སློབ་གྲྭ་ཐོན་བྱས་མཐོ་སློབ་འགྲོ་ཡ་ཡིན་ནའི་རེད། ཨ་ནི་སློབ་གྲྭ་ཐོན་ཚར་བའི་གཞུག་ལ་ཅིག་དམིགས་ཡུལ་མེད་མཁན་བཟོ་འདྲ་ཞིག་ག་རེ་བྱས་དང་མ་བྱས་མགོ་ཚུགས་མེད་པ་བཟོ་འདྲ་ཞིག་དེ་ཡིན་དུས་འགའ་ཤས་ཀྱིས་ང་ཚོ་ལ་ཅིག་ཁ་གསོ་བོར་ད་བོད་ལ་ལོག་འགྲོ་ན་དྲག་ས་རེད། བྱེད་སྟངས་བསྡད་སྟངས་མ་ཤེས་བྱས། འདི་བྱས་བྱས་ནི་དེ་འདྲས་ཞུ་མཁན་བྱུང་ཡོད་དུས་སྒང་ལ། དེ་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་དམའ་རིམ་ནས་བྱས་བྱས་ང་ཚོ་གཞོན་སྐྱེས་ཚོ་ལ་ནི་སློབ་སྦྱོང་ཆ་ཚང་གནང་གི་ཡོད་རེད་ལ། སློབ་ཡོན་ཚང་མ་གནང་གི་ཡོད་རེད། དགེ་རྒན་ལས་བྱེད་ཚང་མས་སྐུ་ལས་སྐྱོན་གྱི་ཡོད་རེད་དེ། མཐའ་མ་གྲུབ་འབྲས་དེ་ཡང་ད་ང་སྤུ་གུ་ཁོ་རང་བསམ་ཚུལ་ལ་འགྲོ་ས་བསྡད་ས་མི་འདུག་ག་རེ་བྱེད་དགོས་ཡོད་མེད་ཤེས་ཀྱི་མི་འདུག་ད་ནི་བོད་ལོག་ན་དྲག་ས་རེད་བྱས་བྱས་ནི་ལོག་མཁན་ཡོང་གི་ཡོད་པ་འདྲ། ད་འདི་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་ཐོག་ནས་ད་མ་འགྲིག་པ་མ་འདང་བ་མ་ཚང་བ་ག་རེ་ཡོད་རེད། གཞི་རྩའི་ད་ང་ཚོ་ཤེས་ཡོན་ཐོག་ནས་ཡར་རྒྱས་ཧ་ལས་པ་འགྲོ་གི་ཡོད་རེད། ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་ཡོད་རེད། ཁ་སང་US Congressional Delegation ཁོ་རང་ཚོ་ལ་ཞུས་པ་ཡིན། ད་རང་བཞིན་གྱི་འཛིན་གྲྭ་12བར་དུ་ང་ཚོ་ཆ་ཚང་སློབ་སྦྱོང་གནང་དགོས་པ་རེད། 12ཐོན་འགྲོ་དུས་སྒང་ལ་མཐོ་སློབ་ལ་ད་ཤེས་རིག་ལས་ཁུངས་ནས་ད་ལན་སློབ་ཕྲུག་600སྙོབ་ཡོང་དུས་སྒང་ལ། བོད་ཁྱིམ་གཉིས་ནས་སློབ་ཕྲུག་600སྙོབ་ཡོང་དུས་སྒང་ལ། ད་ཧ་ལམ་སློབ་ཕྲུག་ཐོན་འགྲོ་མཁན་1200ནས་300ཡོད་དུས་སྒང་ལ། ད་སློབ་སྦྱོང་བྱེད་མཁན་ཡིན་ན་ད་མཐོ་སློབ་མེད་ན་ཡང་ལག་ཤེས་དང་ནི་ད་ནང་བཞིན་དེ་ས་ར་ནས་ཕེབས་ཤག་རེད། ནོར་བུ་གླིང་ག་ནས་ཕེབས་ཤག་ད་ཝཱ་ར་ཎ་སི་ག་བ་ལ་སློབ་སྦྱོང་གནང་འདོད་ཅིག་ཡོད་པ་ཡིན་ན། ད་སློབ་ཡོན་གྱི་ཕལ་ཆེར་ང་ཚོ་100་མེད་ན་ཡང་90་སྙོབ་དུས་སྒང་ལ། ད་དེ་དངོས་གནས་རང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་བསྡུར་བ་ཡིན་ན་ཡང་གཞུང་གི་སློབ་ཡོན་90་ལ་གནང་མཁན་ཡོད་ཁོ་རང་མ་རེད། དེ་ད་མཐུན་རྐྱེན་ཐོག་ནས་འདང་ངེས་བཟོ་འདྲ་ཞིག་ད་ཡིན་ན་ཡང་ད་ལྟའི་སློབ་ཕྲུག་བསམ་ཚུལ་སློབ་ཡོན་ཡོད་བཞིན་དུ་ང་སློབ་སྦྱོང་ག་རེ་བྱེད་དགོས་ཤེས་ཀྱི་མི་འདུག་ང་མི་ཚེ་ག་འདྲས་སྐྱེལ་དགོས་པ་ཤེས་ཀྱི་མི་འདུག་ཨ་ནི་བོད་ལ་ལོག་དགོས་ཡོད་ན་ང་བྱེད་སྟངས་ཤེས་ཀྱི་མི་འདུག་ཟེར་དུས་རང་བཞིན་གྱིས་ཡང་ཅིག་ག་སོང་བ་རེད། ད་ཕྱོགས་གཅིག་ལྟ་དུས་སྒང་འདི་ཉུང་ཤས་ཡིན་གྱི་ངའི་བཟོ་འདྲ་ཡོད་རེད། འདུག་བལྟས་ཡོང་དུས་སྒང་ལ་ད་ཤེས་ཚད་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་སྤུ་གུ་འཛིན་གྲྭ་12བར་དུ་ཡག་ཐག་ཆོད་འགྲོ་གི་ཡོད་རེད་དེ། རྒྱ་གར་མཐོ་སློབ་ཁག་སླེབས་ཡོང་དུས་སྒང་ལ་མང་ཆེ་below average བཟོ་འདྲ་ཆགས་འགྲོ་གི་འདུག་རང་བཞིན། འདི་ལ་དུས་སྒང་ལ་ང་ཚོ་སློབ་སྦྱོང་གི་ཚད་གཞི་འདི་ཡིན་པ་ཡིན་ན་ཡང་ང་ཚོ་ཡར་རྒྱས་ཤིག་གཏང་དགོས་ཀྱི་འདུག་འདི་ག་ལ་ང་ཚོ་དཀའ་སྡུག་འགྲོ་བསྡད་རེད། དེ་ཡིན་ན་ད་ང་ཚོ་མཐོ་སློབ་སློབ་གྲྭའི་རིམ་པ་ལ་ག་རེ་བྱེད་དགོས་རེད་ཟེར་ད། མཐུན་རྐྱེན་གྱིས་འདང་གི་ཡོད་མ་རེད་པས། ལམ་སྟོན་གྱིས་འདང་གི་ཡོད་མ་རེད་པས། ག་རེ་འདང་གི་ཡོད་མ་རེད། འདི་སྒང་ལ་ང་ཚོས་ག་ཚོད་རེད། དགོངས་པ་བཞེས་དགོས་གལ་ཆེ་ཤོས་གཅིག་འདི་རེད་ཤག་ཚོགས་འདུར་དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་གསུང་བཤད་གནང་གསལ། ཚོགས་འདུ་འདི་ཅིག་ ཚོགས་འདུ་ཚོགས་ཐེངས་དང་པོའི་བཟོ་འདྲ་དཔེ་ཚོགས་འདུ་དང་པོ་འདྲ་པོ་ཅིག་ཧ་ལམ་ཆགས་ཡོད་ས་རེད། ཡིན་ན་དང་པོ་ཆགས་ཡ་ཆེད་དུ་ཚོགས་བཞག་རྒྱུ་དེ་འདྲ་གང་ཡང་མེད། ད་ཁོ་གཅིག་གི་བར་ལམ་ནས་ཅིག་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་མཐོ་རིམ་སློབ་གྲྭ་ཁ་ཤས་ནང་ནས་ད་ཁྱེད་རང་ཚོ་ཤེས་རིག་ནང་ལ་ཡ་ཤེས་རིག་གི་བར་ལམ་ཅིག་བཀོད་སྒྲིག་བྱས་རྗེས། ཨ་ནི་གཞི་རིམ་གྱི་སློབ་གྲྭའི་གི་དགེ་རྒན་རེད། འགན་འཛིན་རེད། དེ་འདྲའི་གི་ཚོགས་འདུ་མང་པོ་ཚོགས་བསྡད་ཀྱི་འདུག་ཡག་པོ་ཞེ་དྲག་རེད། ད་ཡིན་ན་མཐོ་རིམ་སློབ་གྲྭའི་ཐོག་ལ་ཡ་ཨ་ནི་ཚོགས་འདུ་རབ་དེ་འདྲ་བྱས་གནང་གི་མི་འདུག་ཟེར་བྱས་བཀའ་སློབ་གནང་སོང་ན་བྱེད་ཀྱི་འདུག་དགོངས་པ་འདྲ་པོ་དེ་འདྲ་འདུག་དེ་བྱེད་དུས་ཙམ་པ་ད་ང་ཚོ་གཅིག་གི་དེ་ནས་ད་དེ་ཚོའི་བར་དུ་ལ་ཡ་ཅིག་ཡང་ད་འདི་སྐུ་ངོ་སྲིད་སྐྱོང་གསུངས་པ་ནང་བཞིན་རེད། ཅིག་གི་ད་མཐོ་རིམ་སློབ་གྲྭའི་ཚོ་ནང་ལ་ཡ་ཕྲུ་གུ་ཚོ་ཅིག་མ་འོངས་ཀྱི་ཕུགས་བསམ་དང་མདུན་ལམ་གྱི་བསམ་ཕྱོགས་དང་དེ་འདྲ་གང་ཡང་མེད་མཁན་མང་པོ་ཞེ་པོ་ཅིག་ཡོད་བསྡད་པ། དེ་འདྲ་ཡིན་དུས་དེ་འདྲའི་བཟོ་འདྲ་དེ་འདྲ་མཚམས་མཚམས་ད་ཡ་དགོངས་པ་མཁྱེན་ཡོང་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ད་ཤེས་རིག་ལས་ཁུངས་ཏེ་འབྲེལ་ཡོད་ཚོ་མཉམ་དུ་གོ་བསྡུར་བྱས་ག་རེ་བྱས་འདུག་ལྟ་ཟེར་བྱས་དེ་འདྲའི་བཀའ་སློབ་དངོས་སུ་ཕེབས་པ་རེད། དེ་ཡིན་དུས་དེ་ཚོ་ཚང་མ་ཕྱོགས་བསྡོམས་འདྲ་པོ་བྱས་ནས་ད་ད་རང་ང་ཚོ་ཚུར་ཚང་མ་ཅིག་འཛོམས་བྱས་ཨ་ནི་ག་རེ་བྱས་འདུག་དཀའ་ངལ་ག་པར་སླེབས་ཀྱི་འདུག་ག་འདྲ་བྱས་འདུག་དེ་ཚོ་ཅིག་གོ་བསྡུར་བྱེད་ན་ཟེར་བྱས་ད་རེས་ཚོགས་འདུ་ཚོགས་ཡ་གཙོ་བོ་དེ་དེ་ཡིན། ཤེས་ཡོན་སྤུས་ཚད་དེ་ད་ད་གིན་གོང་གསུང་ཡས་དེ་རེད། སྤུས་ཚད་ཀྱི་ཐོག་ལ་ཡ་གཅིག་བལྟ་དགོས་འདུག་ད་ནི་བཟང་སྤྱོད་ཀྱི་ཐོག་ལ་ཡ་གཉིས་བལྟ་དགོས་འདུག་ཕུགས་བསམ་གྱི་ཐོག་ལ་ཡ་དམིགས་ཡུལ་དང་དེ་ཚོའི་ཐོག་ལ་ཡ་གསུམ་གྱི་ཐོག་ལ་ཡ་ད་གང་ལྟར་དགོངས་པ་མ་སོང་ནས་བཞེས་བྱས་གོ་བསྡུར་གནང་དགོས་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ཚོགས་འདུའི་ལས་རིམ་གཅིག་གི་ནང་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་དུ་ལྟ་གྲུབ་དགེ་རྒན་གནང་བཞིན་པ་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ཀྱིས་བོད་རིགས་མཐོ་སློབ་སློབ་མ་དང་འབྲེལ་བའི་དགོངས་འཆར་གནང་རྒྱུ་ཞིག་འདུག་པ་དང་། དེའི་སྐོར་དགེ་བཤེས་ལགས་སུ་བཅར་འདྲི་ཞུས་སྐབས་ཁོང་གིས་འདི་ལྟར་གསུངས་འདུག་དགེ་བཤེས་ལགས་ཀྱི་དགོངས་འཆར་གསུང་ཡ་ལྟེ་བ་ག་རེ་ག་རེ་ཡིན་ན། ད་དེ་ངས་ཀྱི་སྐད་ཆ་བཤད་ཡ་གི་ད་བརྗོད་གཞི་འདྲ་བོ་ཟེར་བ་ཡིན་ན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། སྤྱིར་བཏང་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྤྱི་ཡོངས་ནང་ལ་ཡ་ང་ཚོའི་མི་རིགས་ཀྱི་ངོ་བོ་བྱས། དེ་ག་ནང་བཞིན་གྱི་ཡ་རབས་སྤྱོད་བཟང་གི་གནས་སྟངས་དེ་ཚོ་ག་འདྲ་ཆགས་ཡོད་ཡོད་མེད། བྱེ་བྲག་ཏུ་ད་ལྟ་ང་རང་ཚོའི་གི་མཐོ་སློབ་འགྲོ་བཞིན་པའི་གི་སློབ་མ་ཚོའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། བོད་མི་རིགས་ཀྱི་ད་ཅིག་གི་ཡ་རབས་སྤྱོད་བཟང་གི་དགོངས་གཞི་དང་བོད་མི་རིགས་ཀྱི་བསམ་བློ་ཕྱི་གཟུགས་ད་དེ་གས་ཀྱི་ཐོག་ནས་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། ད་དེ་གས་ཀྱི་གནས་སྟངས་དེ་གས་ཀྱི་ཐོག་ལ་ཡ་ཅིག་གི་ཛ་དྲག་གི་གནས་སྟངས་དང་ཉེན་ཁ་ཡོད་འདུག་པ་དེ་ཚོ་འཕྲལ་དུ་སེལ་ཐབས་ད་ག་རེ་ཡོད་མེད་སྐོར་ལ་ཡ་ངེད་ཀྱི་བསམ་འཆར་བཤད་ཡ་དེ་དེ་འདྲ་ཅིག་སྐོར་ལ་ཡིན། བོད་ཀྱི་མཐོ་སློབ་ཁང་གི་འགན་འཛིན་ཚོགས་འདུ་དེའི་ནང་ཤེས་རིག་བཀའ་བློན་མཆོག་གིས་དབུས་པའི་དྲུང་ཆེ་རྣམ་གཉིས་དང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན། དེ་བཞིན་རྒྱ་གར་ནང་གི་བོད་པའི་མཐོ་སློབ་བུན་དར་མཐོ་སློབ་ཁང་། ཝཱ་ཎ་གཙུག་ལག་སློབ་གཉེར་ཁང་། སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ། རིགས་སློབ་མ་ལག་གཉིས། ནོར་གླིང་བོད་ཀྱི་རིག་གནས་ཆེས་མཐོའི་སློབ་ཁང་། སྒྲོལ་མ་གླིང་བཙུན་དགོན། སྨན་རྩིས་ཁང་མཐོ་སློབ། དེ་བཞིན་མདུན་ལམ་སློབ་སྟོན་པ་ཁག་སོགས་ཁྱོན་ཚོགས་བཅར་བ་མི་གྲངས་23མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ཟླ་བ་འདིའི་ཚེས་པ་5ནས་6བར་ཉིན་གྲངས་གཉིས་ཀྱི་རིང་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་འཛིན་རིམ་དྲུག་པ་ནས་བརྒྱད་པ་བར་གྱི་གཞི་རིམ་བར་མའི་ཚན་རིག་སློབ་དེབ་གསར་སྒྲིག་ཆེད་སློབ་དེབ་ཀྱི་ནང་དོན་འཆར་འགོད་དང་གཏན་འབེབས་ཚོགས་འདུ་སྐོང་ཚོགས་གནང་འདུག་ཕྱི་ལོ་2006ལོར་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱིས་འདོན་སྤེལ་གནང་བའི་གཞི་རིམ་བར་མའི་ཚན་རིག་སློབ་དེབ་ཁག་བོད་བསྒྱུར་དང་དཔར་འགྲེམས་ཞུས་ནས་ད་ཆ་དུས་ཡུན་གང་འཚམ་སོང་ཡོད་པ་དང་། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་དང་གཞི་རིམ་བར་མའི་བསླབ་གཞི་རྩ་འཛིན་གྱི་དགོངས་དོན་དང་མཐུན་པའི་སློབ་དེབ་གསར་སྒྲིག་བྱ་ཆེད་དུ་ད་ལན་བསླབ་གཞིའི་ནང་དོན་ལ་བསྐྱར་ཞིབ་དང་གཏན་འབེབས་གནང་ཡོད་པ་རེད། བསླབ་གཞི་གསར་པའི་འཆར་འགོད་དང་མཐུན་པར་ཕྱི་ལོ་2017ནས་ཕྱི་ལོ་2019བར་འཛིན་རིམ་དྲུག་པ་ནས་བརྒྱད་པ་བར་གྱི་ཚན་རིག་སློབ་དེབ་རྣམས་རིམ་བཞིན་རྩོམ་སྒྲིག་བྱེད་འཆར་ཡོད་པ་རེད་འདུག་ཁ་སང་གཟའ་ལྷག་པའི་ཉིན་རྒྱ་གར་རིག་གཞུང་ལྷན་ཁང་གི་གོ་སྒྲིག་འོག་རྒྱལ་ས་ལྡི་ལིར་སྟོན་པ་ཤཱཀྱ་ཐུབ་པ་འཁྲུངས་ནས་ལོ་ངོ་2561འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་མཛད་སྒོའི་སྐུ་མགྲོན་དུ་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རེན་རི་ཇི་ཇུ་དང་། རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ། ད་ག་ནང་བཞིན་ཝཱ་ར་ཎ་སི་གཙུག་ལག་སློབ་གྲྭའི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས། ལྡི་ལི་སྐུ་ཚབ་དོན་གཅོད་གྲོང་ཆུང་དངོས་གྲུབ་ལགས། བསམ་ཡས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་ས་གནས་སུ་གནས་སྡོད་བོད་མི་ཁག་ཅིག་སོགས་ཕེབས་ཞུགས་གནང་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག Tibet Online ཚེག་TV་དང་ཡུ་ཊུབ་དང་ཕེས་བུག་ངོ་དེབ་བཅས་ཀྱི་ཐོག་ནས་ Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3པའི་ཚེས་18རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ལྷག་མཚམས་དང་སྣྲོན་དང་སྤྱི་ཟླ་5པའི་ཚེས་13ཡིན་ཅིང་། འབྱུང་འཕྲོད་ནི་ས་གཉིས་དང་ས་གཉིས་ཡིན་པས་ཚེས་ཆ་བཟང་། དེར་བརྟེན་དེ་ཉིན་ལས་དོན་སོགས་བྱེད་རྒྱུ་བཟང་བ་རྣམས་ནི། དགོན་པ་དང་མཆོད་རྟེན་སོགས་ཞིག་གསོ་བྱེད་ཡ། རྒྱན་གོས་གསར་དུ་བཟོ་བ། རི་མོ་དང་ལྷ་བྲིས་སོགས་སྦྱང་བ། ས་ཞིང་སོགས་ཉོ་བ་དང་འཚོང་བ། རྩོད་རྙོག་འདུམ་འགྲིག་བྱེད་ཡ། གཡང་འགུགས་དང་ཚེ་འགུགས་བྱེད་ཡག་ཐབ་དང་སྣོད་ཆས་གསར་དུ་ཉོ་བ། སྡོད་ཁྱིམ་དང་ནང་མིའི་མིང་ཞུ་བ། ཁྱི་སོགས་སྒོ་ཕྱུགས་གསར་དུ་གསོ་བ། སྐྱེ་ཤིང་སོགས་བཙུགས་རྒྱུར་བཟང་བ་དང་། ཕྱོགས་ནི་ལྷོ་དང་བྱང་ཤར་མཚམས་སུ་འགྲོ་བར་བཟང་། འོན་ཀྱང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་ཉན། ཐུགས་རྗེ་ཆེ།